འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ད་དེ་རིང་ངེད་ཀྱིས་unboxing ཁ་ཤས་ཞུ་བ་བསམ་སོང་། So དང་པོ་དེ་ང་unboxing དེ་yes, ཅ་ལག་ཅིག་ཡོད། ཆུང་ཆུང་ཅིག་ཡོད་ལ་ངས་ཁྱེད་ཚོ་སྟོན་བ་བསམ་སོང་། Next ཅ་ལག་དེ་ང་དངོས་གནས་བྱས་ན་དེ་རིང་གི་དུས་ནས་དེ་རིང་དེ་ག་ལབ་རེད། ང་རྗེས་ལ་དགོང་དག་མཚན་ལ་མ་གཏོགས་ལེན་མི་འདུག་ཡ། ཨ་ནི་ངེད་ཀྱི་next ཅ་ལག་ང་རག་པ་དང་ངས་ཁྱེད་ཚོ་unboxing བྱས་video མཉམ་དུ་བྱས་བཞག་གོ། So yeah, first དེ་ངས་ཁ་ཕྱེ་བ་ར། དང་པོ་དེ་ངས་ག་རེ་ང་ཡིན་ན་ཅ་ལག་བཞི་ཡོད་རེད་ན་ཡ། དང་པོ་དེ་ངེད་ཀྱི་hair mask ང་ཡོད། ང་hair mask མི་འདུག་ད་ཡ། ངའི་hair mask ཁ་སང་ང་ཡག་པོ་འདུག་ལབ་ནས་གོ་སོང་ཡ། So I just bought it. ཨ་ནི་བལྟས་ཡོད་ར། ག་འདྲ་འདུག་ཡག་པོ་འདུག་ཨེ་མི་འདུག་ཨ་འདི་vlog རྗེས་རྗེས་ལ་ཁྱེད་ཚོ་ཧ་གོ་རེད། དང་པོ་དེ་Tsubasaki ག་ཅི་hair mask འདི་ཉོས་ཡིན། དེ་དོ་yes, start བྱེད་ད་ལ། ག་འདྲ་ཞིག་གནང་རོགས། ཨོ། དྲི་མ་ཡོད་ཞིམ་པོ་དེ་གས། དེ་hair mask བྱས་དེ་Japan གི་ཅིག་company རེད། ཨ་ནི་གཉིས་པ་དེ་ངེད་ཀྱི་ཀྲང་ཀྲང་mascara སྔོན་མ་ནས་list ནང་ཡོད་ད་ཡ། ད་ང་ཡ་ཡིད་ཆེས་མ་སོང་། དེ་མི་ཚོས་ཡོད་ཡོད་ཡག་པོ་འདུག་ལབ་སོང་ཡ། ང་ལགས་ལ་ག་ས་ཨ་ལིང་ཅེས་ག་ཅིག་vlog བསྟན་པ་Japan གི་ཅིག་haul ནང་ལོགས་ལ་མོས་འདི་ཉོས་དང་འདི་ཡོད་ཡོད་ཡག་པོ་འདུག་ལབ་སོང་ཡ། ཨེ་འདྲ་མིག་ཆུ་མར་ད་ལན་ག་ཚོད་འདུག་ཁོ་ར་སྡུག་ཅག་ངུ་ནས་བྱས་ཡང་mascara ཚ་ཡི་མི་འདུག་ལབ། So this I will be taking with me ལབ་བྱས། དེ་རེད་ཤག་དེ་ང་ད་རིང་ང་ཁྱིམ་འགྲོ་ཡ་ཡོད། ག་འདྲ་འདུག་དེ་ལས་ཀ་ལ་ཁྱིམ་འགྲོ་པ་དེ། དགོང་དག་ཅིག་ཕྱིན་ཏོག་ལས་ཀ་ཉི་མ་ཡིན་ང་ག་འདྲ་སྟེ་འདུག་ལྟ་བ་ར། ད་ནི་འདི་དེ་company Kiss Me ལབ་ག་ཅིག་brand རེད་ཤག་ང་འདི་ག་ཅིག་ང་མིག་སུ་པའི་དེ་ཉོས་མེད་ག་ནས་ང་ལ་ཡོད་eye ག་ཅིག་ཁོ་ར་remover ལོགས་ཀ་ཡོད་ཡོད་ང་ཅི་ནས། ཨ་ནི་དེ་ནི་ཀྱི་ནས་ང་ལ། འདི་དེ་ང་YesStyle གིས་ང་ལ་sponsor བྱས་རེད། གཅིག་ང་ལ་gift སྤྲད་སོང་། གཅིག་sponsor བྱས་སོང་། ཨ་ནི་thank you YesStyle. ང་ད་ཡིན་གྱི་ཅ་ལག་གཉིས་མ་གཏོགས་མེད་ད་ཡ། ང་ཁོང་ཚོས་ང་དེ་གཉིས་བཏང་སོང་། དང་པོ་ག་རེ་ལབ་ན་ང་ཏག་ཏག་ར་ཡ་toner དགོས་འདུག་ད་ཡ་toner ཉོ་དགོས་བསམ་འདུག་ད་ཏག་ཏག་ར་ང་ལ་toner རག་བྱུང་། དེ་ག་རེ་ག་ཅི་རེད་ཤག་ད་milk toner, milk foam ལ་ཡོད་རྒྱུ་ཡ། ངས་ཁྱེད་ཚོ་ག་འདྲ་འདོད་སྟོན་འོང་དེ་ད། དེ། ཨ་འདྲ། ཐུང་དེ། དེ། དཔེ་ཡག་པོ་འདུག་ཨ་ཅེ་ཁོས་ག་ཅི་དེ་འདི་ང་ལ་sunscreen རེད་ཤག་བསམ་སོང་ཕལ་ཆེར་ཡ། ཁོང་ཚོས་དེ་sunscreen དེ་ང་ལ་test བྱས་ལ་བཏང་ཤག་ག་འདྲ་འདུག་མི་འདུག་review སྤྲད་བྱེད་ཀྱི་རེད། འདི་འདི་ངེད་ཀྱི་ཅ་ལག་ལྟ་བ་ར་ག་འདྲ་འདུག་ལ། དེ་ག་དེ་color དཀར་པོ་དེ་རེད་དེ་ཡ་མར་དེ་ལྟ་བ། དཀར་པོ་བྱས་དེ་མར་ཤག་ཡག་པོ་འདུག Hydrating tone up sunscreen རེད་ཤག sunscreen། ཡ། YesStyle ནི་དེ་ཚོ་བཞི་རེད། ཡ་ཨ་ནི་དེ་next ང་Sephora ག་དེ་ངས་ཁ་སང་ཅ་ལག་ཅིག་མངགས་ཡོད་ཡ། ད་དེ་སླེབས་རོགས་ཡོད་ཡ། ཨ་ནི་ཅ་ལག་དེ་ངས་སྤུན་ཀྱག་ཕོ་ཞིག་ལས་ཀ་དང་པོ་ངས་ཁ་སང་video བཟོས་ད་ཁོང་ང་ཅིག་ཉོས་ལ་ལ་ས་ནི་online ངས་ཅ་ལག་ལི་ར་ག་རེ་ཡོད་པ་འགྲོ་ད་ལོ། ཨོ་ད་ང་གཉིས་ལས་ཀ་ནས་སླེབས་ཡོད་ནི། ད་ལྟ་དེ་camera ནས་སྟོན་ཡོད། ཁ་སང་འདི་ངས་ཁ་ལ་དེ་བདུན་པ་ཅིག་ད་unboxing དེ་phone ནས་བརྒྱབ་ཡང་པ། ད་ངས་ཅ་ལག་གཉིས་པ་དེ་སླེབས་སོང་། ད་ངས་ཅ་ལག་གཉིས་པ་སྟོན་དགོས་ར། Oh my gosh, ང་འདི་ལ་ཡོད་exciting ཆགས་སོང་ཡ། འདི་ག་ཅ་ལག་གཉིས་ང་ཡིན་ཡ། གཅིག་ངའི་སྤུན་ཀྱག་བུ་ཡི་སྦྱིན་བདག་ཐོན་ལ་ས། གཅིག་ང་རང་ཡོད་རེད། ངའི་སྤུན་ཀྱག་བུ་ཡི་ག་རེ་ཡོད་ཟེར་ན། ཅ་ལག་ཅ། Dior ག་ཅི་highlight backstage། དེ་ཅི་ཡ་color གང་ག་རག་འདུག་ད་དེ་ནས་universal palette རག་འདུག་ད་དེ་ཚོ་དེ་ད་free ཡོད་རེད་ནི་ཡིན་པ་ར། ངེད་ཀྱི་free ཅ་ལག་ནོ་ཡིན་ནི། Free ཁོང་ཚོ་ཡི་ཅ་ལག་གཉིས་སྤྲད་འདུག free ལབ་ན་འདིར་ད་ཁོ་ཚོ་tester རེད། Sample རེད་ནི། ཅ་ལག་ཆེ་ཏོག་རུ་མ་ལ་ད་དེ་དེ་སྐུ་ད་ཨོ་སིང་རེད་དེ། བྲེལ་ལ་ཡོད་དེ་ག་ལ། ང་སྔས་མ་ནས་ཉོ་ཉོ་ཉོ་སོང་ད་ད་རྗེས་ལ་ཉོ་རྗེས་ལ་ཏག་ཏག་སྦྱིན་བདག་རག་ས་རྒྱབ་སྐྱོ་སོ་ཉོས་ཡིན་པ། Highlight རེད། དཔེ་སྙིང་རྗེ་མོ་highlighter དེ། ཝའོ། བུ་མོ་ཐུགས་རྗེ་ལ་ཡིན་རེད། ཡོད་ལ་བྲིས་འདུག་ནང་ལ། ཨ་ནི་འདི་རྗེས་ལ་ང་རང་ག་རེ་ཉོས་ཡིན་ལབ་ན། ཏ་ཏ་ཏ་ཏ། Natasha Denona ག་ཅི་ངས་concealer ཉོས་ཡིན། ད་ང་shade ག་འདྲས་མ་shade ངས་RN3ཉོས་ཡིན་ཡོ། ང་ལ་shade དེ་ཏག་ཏག་ཡོད་མེད་ཧ་གོ་མ་སོང་། ད་ང་TikTok ནས་ངེད་ཀྱི་shade འདྲ་བོ་འདྲ་བོ་དེ་ཚོ་འདི་try བྱས་ཡིན་ཡ། Let's see ར། ལྟ་བ་ད་ངས་ཤེས་འདྲ་བོ་ཡོད་ན་མེད་ན་གང་ད་མང་ཆེ་ལག་པ་དེ་ལ་ལྟ་ན་ཧ་གོ་ལེ་དོ། དེ་ཡ་སི་རམ་བེ་སི་ལ་རེད་ལ་ཡ། ད་གཉིས་ཀ་བྱུག་མ་རེད། ད་ངས་གཅིག་རང་གཅིག་ལ་བྱུག་མ་འདྲེ། ཌརྐ་སར་ཀལ་ལ་དང་། ང་ཡ་ཕའུན་ཌེ་ཤན་འགྲོ་དམིགས་བསལ་བྱེད་ཀྱི་མེད་ད་ཡ། སྔོན་མ་ངས་ད་ག་སེ་འགྲོ་ཉོས་ད། ངས་ད་རྐང་བཙུགས་ནས་ངས་ཀྱི་ཨེ་འདྲས་ཀོན་སི་ལར་བྱེད་ངེས་ཤེས་པ། མཚམས་མཚམས་འགྲོ་ཨེ་འདྲས་ད། སི་རམ་མེད་རྒྱུ་ད་ཡག་པོ་བྷི་ལེན་ཌ་ཆགས་རྒྱུ་རེད། ཧ་མ་སྟངས་ཤེས་གོ་ལྟ་མེད་ཡ། ང་འདི་རྗེས་ལ་བྱས་ང་ད་ག་སེ་བྱེད་ཤི། ཀ་ལར་མེ་ཆ་མེད་ན་ནི་ང་ཧ་མ་སོང་། ང་སེ་ཕ་ཁ་ཅིག་ཤི་ན་འགྲོ་ཡིན། ག་འདྲས་ལབ་མི་ཧ་མ་སོང་། ད་ཡིན་ཨོན་ལའིན་ནས་ག་ལ་ན་འདི་དེ་ཨོན་ལའིན་ང་ལ་མ་དུ་ར་ཡི་མི་འདུག་ཡ། ངས་ཀོན་སི་ལར་ཨོན་ལའིན་ང་བྱས་པ་ནི་ཁོ་ཚོ་ཡ་ད་ག་ཤ་ར་འདྲ་ཆུང་བ་སེམ་པལ་གཉིས་ད་མེད་འདུག་ད་ཡོད་ཆེ་ཏོག་རི་མོ་བྲིས་འདུག་ཡ། ངས་ཀྱི་གཅིག་ཡ་མཱ་སི་རེད་ཏྲ་ག་ཅིག་ཡ་ཧེར་མཱ་སི་རེད། བེ་ལ་ག་ཅིག་བསྐུར་ཤོག་ཨ་ཅིག་པར་ཕིའུམ་དེ་གར་ལ་ང་ཅིག་ལྟ་ཁོ་བུ་ཅིག་རེད་བསམ་ན་ཁོ་ཡོད་སོ་སོ་ཅིག་བོར། ཧ་མ་སི་ཁྱོད་ཡོད་བྲེལ་ལ་དོ་དྲི་མ་ནུ་མེད་ལ། ཏན་ཏན་ཏན། ཕོ་ཞིག་འགྲོ་ཞིག་འདུག་ཏོག་ཏོ་ལག་པ་འདྲ་གྱིས། ཡི་ཟི་འགྲོ་འདི་གི། ཤ་ལི་མར། ཕོ་ཞིག་རེད་ཤེ། ཕོ་ཞིག་རེད་ཤག་ཁྱོད་རང་། ཨ་ནི་འདི་རྗེས་ལ་ཁོ་རང་ཨན་བོག་སིང་བྱས་ཡིན་ས་ངས་ཕྱི་ད་གི། ཡོད་ཕྱི། Your unboxing. Oh, unboxing. Mitchell, Maxi Mitchell. Thank you. འདི་མཐོང་གི་འདུག་ཡག་པོ་ལི་ཡག་པོ་ལི། ལ་འདི་བྱས་ན། གཏོང་ར་ད་མི་ཤེས་ཡག་པོ་ཞིག་གཏོང་ར། ལེན་པོ་ཡོད་མེད་ཧ་མ་སོ། ང་བཞིན་པོ། ང་ལེན་པ་འདུག་ལེན་པ་ཡིན། Speed emergency. ཨོ་ཡ། གཏོང་ར། Nice. ལེན་པོ་འདུག་ལེན་པོ་འདུག་ཡིན་ནའི་ཁྱོད་ལ་མང་ང་ལེན་པ་འདུག་ང་དེ་ན་ང་ག་ཚོད་ངས་ལེན་ཡིན་ཀ་ཡག་པོ་ང་ཞིག་ན་ག་ལེན་དང་ང་ཡིན་ཅན་འགྲོ་ཁྱོད་ངའི་འགྲོ་སར་ལེན་པ་དེ། ད་ང་སྐྲ་ལོས་མ་རེད། སྐྲ་ལོས་ར་ཡིན། ཨོ་ང་ཁྱོད་ཚོར་གཞན་པ་ཞིག་ལེན་པ་ཡིན། འདི་ངས་འདི་བདུན་ངས་བི་ཌིའོ་ངས་མ་སི་ཀ་ར་ཞིག་ང་དོ་ཧ་དོ། མ་སི་ཀ་ར་ཡོད་ཡོད་ཡག་པོ། མ་སི་ཀ་ར་འདི་ག་དོ་ང་ཁ་སང་ལས་ཀ་ཁྱིམ་འགྲོ་ཡིན་པ་འདི་དེ། ཨེ་འདྲ་ཡག་པོ་ད་ལོ་ངས་མིག་གེ་འདྲས་ཕུར་ས། ངུ་དེ། ད་ད། ད་ད། འདི་ག་ད་དུང་ངས་ཆུ་ཨེ་འགྲོ་གོ་ར་ཤོད་ཡིན་ད་ཡ། གདོང་པ་ཁ་ཏ་ཡིན་ས་ཚ་ཚ་ར་ཆུ་ཨེ་འགྲོ་ཤིན་ཨེ་འགྲོ་གོ་ར་ད་ར་ད་དུང་བི་མི་འདུག་ཡོད་ཡག་པོ་འདུག་ངས་མ་སི་ཀ་ར་གང་འདི་ངས་སྟོན་ས་ཀིས་མི་ལ་དེ་རེད། སོ་ཡ་སི་ཊལ་ནས་ང་ར་ཡ་སི་ཊལ་ང་དྲན་པ་མ་བརྗེད། ཨ་མིང་གི་མིང་གི་5། ངས་དེ་ཆེན་པོ་ཞིག་བྲིས་བཞག་ཡ། འོ་འདི་ནས་མེད་དྲན་པ་མ་བརྗེད་ཕྱིའི་སྐོར་དེ། ཌི་སི་ཀི་རིབ་ཤན་བོག་སི་ལ་ངས་མ་ཚང་ཅ་ལག་ཚང་མ་བཏགས་བཞག་འོ་འདྲ་རེ་ནེམ་བྱོས་བྱས་རེད། ཡ་ནི་བི་ཌིའོ་ད་རིང་ད་ག་རང་མཚམས་བཞག་གི། Till then, take care, bye bye. འདི་ངའི་བི་ཌིའོ་ད་དེ་ལེ་ཆ་ས་འོ་ཅི། ཡ་ངས་ཁྱོད་ཁྱོད་ཕར་ད། ད་ཁྱོད། བམ།